དངོས་གནས་ཡིན། དེ་འདྲ་ཡིན་ན་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་ཤག་ཕལ་ཆེར་ངས་དང་པོ་མགྲོན་ཤོག་བཏང་པ་དེ་གི་ཏག་ཏག་བྱུང་ཡིན་ས་རེད། བྱས་ན་ཡག་པོ་བྱུང་། ཡག་པོ་བྱུང་། ད་མ་རྩ་ནི་ད་དེ་རིང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་64་འཁོར་བའི་དགའ་སྟོན་གྱི་ཉིན་མོ་འདི་ལ་ཡ། མི་མང་ལྷན་རྒྱས་རྣམ་པ་དང་ང་ཚོགས་ཁང་འདིའི་ནང་དུ་འཛོམས་རྒྱུ་བྱུང་བ་དངོས་གནས་སྐལ་པ་བཟང་པོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཙེ་ཡ་ཙེ་ཡ་ཉེ། བྱས་ན། འོ་དེ་སྐད་ཆ་དྲི་མ་ཅིག་ད། ཨོ་ཁོ་ར། ལོ་ལོ་ལོ། ཡ་ཞུ་ད་ཡ། འཛོམས་འཛོམས་ཁོ་བས་ན་ཁོ་ཟུར་དེ་ལ་ཡོད་ས་རེད་ཁོ། དེ་ད་ཡོད་དགོས་བྱུང་ལ། ཁ་དེ་ཡོད་ཡང་ཁོ་འདྲི་ག་གོ་ཙེ་ཡ་ཉེ། མ་རྩ་ནི་ས་ད་ཅི་ངའི་སྐད་ཆ་བཤད་དུས་རང་ཚ་ག་ཚིག་གི་ཞུ་དོ། ལ། ཅི་ན་ར་བཤད་ཡོད་ནས་ཞུ་ད་ཡོད་ཞུ་ད། ལ་ཡོད་ད་ཡོད་ལ་ཡོད་ད་ཡོད། ལྷ་རྒྱལ་ལོ། ལྷ་རྒྱལ་ལོ། སེ་ར་བྱེས་ཀྱི་རྟེན་འབྲེལ། ཀླུ་རྒྱལ་ལོ། སེ་ར་བྱེས་ཀྱི་རྟེན་འབྲེལ་ལ། དེ་རིང་གནམ་ལ་བལྟས་པས་གནམ་གྱི་ཉི་ཟླ་སྐར་གསུམ་ལ་འཇའ་འོད་ཀྱི་གུར་ཁང་ཕུབ་པའི་རྟེན་འབྲེལ་ལ། དེ་རིང་ས་ལ་བལྟས་པས་ས་གཞི་པད་མ་དར་རྒྱས་ལ་མེ་ཏོག་གི་ཆར་པ་བབས་པའི་རྟེན་འབྲེལ་ལ། མི་ནད་དང་ཕྱུགས་ནད་མེད་པའི་རྟེན་འབྲེལ་ལ། ས་དང་སེ་ར་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པའི་རྟེན་འབྲེལ་ལ། ཆར་ཆུ་དུས་སུ་བབས་པའི་རྟེན་འབྲེལ་ལ། རྟེན་འབྲེལ་གང་ཡང་དེ་འདྲའི་བཟང་ལ། འབྲས་དཀར་པོའི་བསམ་པའི་དོན་འགྲུབ། ང་ད་རང་ག་ནས་ཡོང་བ་ལ་གསུངས་བྱུང་། ལ། ཉི་མ་ཤར་གྱི་ཕྱོགས་ནས་ཡོང་བའི། ཤར་རྡོ་རྗེ་སེམས་དཔའ་སྒོ་རེ་ཕྱེ་ནས་ཡོང་བའི། ལྷོ་རིན་ཆེན་འབྱུང་གནས་སྒོ་རེ་ཕྱེ་ནས་ཡོང་བའི། བྱང་དོན་གྲུབ་པ་སྒོ་རེ་ཕྱེ་ནས་ཡོང་བའི། དབུས་རྣམ་པར་ཐང་རྩེ་སྒོ་རེ་ཕྱེ་ནས་ཡོང་བ་ཡིན་ཞུས་པས་ལ། ལ་ཐང་དཀར་རྒོད་པོ་མི་ལྡན་ལ་བང་ཕྱེ་ནས་ཡོང་བའི། ལ་ཕོ་རོག་སྣ་ཆུ་མི་ལྡན་ལ་ཤ་སྐེ་བརྒྱབ་ནས་ཡོང་བའི། ལ་ཁྲ་ཁ་ཁྲ་ཁྱི་མི་ལྡན་ལ་གྲོ་སྐེ་བརྒྱབ་ནས་ཡོང་བའི། ལ་བྱ་ཁུ་ཚ་ལུ་མི་ལྡན་ལ་གནམ་ཚོད་བཏོན་ནས་ཡོང་བའི། ལ་ཨ་བ་ནེ་ཙོ་མི་ལྡན་ལ་མངོན་ཤེས་ཤེས་ནས་ཡོང་བ་ཡིན་ཞུས་པས་ལ། ལ་འབྲས་དཀར་པོའི་བསམ་པའི་དོན་འགྲུབ། ང་ཡི་ལ་དང་དུང་ཉེ་བའི་གཉིད་ལམ་ལ། གཉིད་དེ་གཟི་མ་གང་ལ། ལ་གཉིད་ལམ་དུམ་པ་18། ལ་གཉིད་ལམ་དང་པོ་བཏང་དུས་ལ་དཀར་ཤོག་ཆང་གིས་གང་བའི་གཉིད་ལམ། ལ་གཉིད་ལམ་གཉིས་པ་བཏང་དུས་ལ་རྩམ་ཁུར་རྩམ་པ་གང་བའི་གཉིད་ལམ། ལ་གཉིད་ལམ་གསུམ་པ་བཏང་དུས་ལ་སྐེ་ལ་འབར་ཐག་འཁོར་བའི་གཉིད་ལམ། ལ་གཉིད་ལམ་བཞི་པ་བཏང་དུས་ལ་གངས་ལ་ཉི་མ་ཤར་བའི་གཉིད་ལམ། ལ་གཉིད་ལམ་ལྔ་པ་བཏང་དུས་ལ་རྫ་ལ་གྲི་སོ་ཐོགས་པའི་གཉིད་ལམ། ལ་གཉིད་ལམ་དྲུག་པ་བཏང་དུས་ལ་སྐུ་ངོ་སྙིང་རྗེ་ཆེན་པོ་འཁྲུངས་སར་སླེབས་པའི་གཉིད་ལམ། ལ་གཉིད་དེ་ཧར་སེ་བརྒྱབ་དུས་ལ་གཉིད་ལམ་མ་ཡིན་དངོས་སུ་རང་ཡིན་ཞུས་པས་ལ། ལ་སྐུ་ངོ་སྙིང་རྗེ་ཆེན་པོ་འབྲས་དཀར་གྱི་ཏོག་ཙེ་མ་ཅིག་གསུང་གིས། ལ་ཤ་འདྲེ་མིག་ལོག་རྫིག་རྫིག་ལ་ད་ལྟ་ནང་གི་གསུང་གིས། ལ་རྒྱ་དུ་སྐེད་པ་ལྡེམ་ལྡེམ་ལ་ད་ལྟ་ནང་གི་གསུང་གིས། ལ་མོག་མོག་སྐུ་གཟུགས་རུ་རུ་ལ་ད་ལྟ་ནང་གི་གསུང་གིས། ལ་འབྲས་དཀར་ཁྱེད་ཀྱི་ཁ་ལ་ལ་ཚང་མ་ད་ལྟ་རང་རྒྱང་གི་གསུང་གིས་ཞུས་པས་ལ། ཨ་ཕ་དངོས་གནས་ཡིན། འབྲས་དཀར་ཁོ་གཉིད་ལམ་མ་ཡིན་པ་ཅིག་མངོན་ཤེས་ཁ་རྒྱ་ཞིག་ཡོད་དོ། ལ་ཡིན་ཏེ། ལ་ཡིན་ཏེ། སྤྲུལ་པའི་སྐུ་ཡིན་པས་ར། ལ་ངོས་འཛིན་ཞུ་མཁན་མ་ཆེན་མོ་དེ་སྤྲུལ་པའི་སྐུ་ཆུང་ཆུང་ཞིག་ཡིན་ལ། སྤྲུལ་པའི་སྐུ་ཡིན་ན་ཕྱི་ན་ཕྲུ་གུའི་མིང་ལ་ག་ཟེར་ཡ། ལ་མིང་ལ་ཡ་འབྲས་སྤྲུལ་རིན་པོ་ཆེ་ཟེར་ཡིན་ལ། དངོས་གནས་ཡིན། འབྲས་སྤྲུལ་རིན་པོ་ཆེ་ཡིན་ན་ཟ་གོ། ཕྱི་ན་རང་ལ་ང་བོད་སྲིད་པ་ཆགས་པའི་ཆགས་རབས་ལ་ཤོད་ཀྱི་ཡོད། ལ་ཡོད་དང་ཡོད་དང་། ཨ་ཙི་དངོས་གནས་ཡོད་དང་ཡོད་ཡིན་ན། ཤོད་ཤོད་ཤོད་ཤོད། ལྷ་རྒྱལ་ལོ། ལྷ་རྒྱལ་ལོ། སེ་ར་བྱེས་ཀྱི་རྟེན་འབྲེལ། ཀླུ་རྒྱལ་ལོ། སེ་ར་སྟོད་ཀྱི་རྟེན་འབྲེལ། དེ་རིང་འབྲས་དཀར་པོའི་བསམ་པའི་དོན་འགྲུབ། ང་ཡི་སྔར་བོད་སྲིད་པ་ཆགས་པའི་ཆགས་རབས་ཤོད་རྒྱུ་ཨ་ཡོད་གསུངས་བྱུང་། ལ་སྔར་བོད་སྲིད་པ་ཆགས་པའི་ཆགས་རབས་ཤོད་རྒྱུ་མེད་ན་འབྲས་དཀར་ག་ནས་ལ་ཡོང་བ་ཞུས་པས་ལ། ལ་སྔར་བོད་སྲིད་པ་ཆགས་པའི་ཆགས་རབས་ཤོད་རྒྱུ་བྱུང་ན། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་མོའི་སྒང་ལ་ཆགས། འབྲས་སྤུངས་མ་ཆགས་འབྲས་སྤུངས་ཆགས། འབྲས་སྤུངས་བྲག་གི་སྟེང་ལ་ཆགས། སེ་ར་མ་ཆགས་སེ་ར་ཆགས། སེ་ར་གསེར་གྱི་སྒང་ལ་ཆགས། དགའ་ལྡན་མ་ཆགས་དགའ་ལྡན་ཆགས། དགའ་ལྡན་རི་བོའི་རྩེ་ལ་ཆགས། བསམ་ཡས་མ་ཆགས་བསམ་ཡས་ཆགས། བསམ་ཡས་བྱེ་མའི་སྟེང་ལ་ཆགས། རལ་གྲི་མ་ཆགས་རལ་གྲི་ཆགས། རལ་གྲི་ཤུག་པའི་དཀྱིལ་ལ་ཆགས། ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་ཕར་ལ་ཆགས། ལ་སྐུ་འབུམ་མ་ཆགས་སྐུ་འབུམ་ཆགས། ལ་སྐུ་འབུམ་ཙོང་ཁ་ཡུལ་ལ་ཆགས། ལ་སྔར་བོད་སྲིད་པ་ཆགས་པའི་ཆགས་རབས་ལ་ཞུས་པ་ཡིན་ལ། ཨ་ཕ་དངོས་གནས་ཁོ་ཤེས་མཁན་བྱུང་ན་འདུག་དང་མི་ཁོ་དངོས་གནས། ལ་ཡོད་ད་ཡོད་ལ། བྱས་ན་རང་ལ་མགོ་ལོག་ཟློས་གར་འཁྲབ་གཞས་ལ་ཤེས་པ་ཡོད། ལ་ཡོད་ད་ཡོད། ཨ་ཕ་དངོས་གནས་མི་ཁོ་ཡོད་ཡོད་ཁ་ཉག་མོ་ནི་མེད་ཁྱོན་ནས་མི་འདུག་མི་མང་ཚོ། ལ་ཡོད། བྱས་ན་ཤོད་ཤོད་ཤོད་ད། ལྷ་རྒྱལ་ལོ། ལྷ་རྒྱལ་ལོ། སེ་ར་བྱེས་ཀྱི་རྟེན་འབྲེལ། ཀླུ་རྒྱལ་ལོ། སེ་ར་བྱེས་ཀྱི་རྟེན་འབྲེལ། ལ་དེ་རིང་འབྲས་དཀར་པོའི་བསམ་པའི་དོན་འགྲུབ། ང་ཡི་མགོ་ལོག་ཟློས་གར་འཁྲབ་གཞས་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། ལ་བཤད་པ་དང་བསྟོད་པ་མེད་ན་འབྲས་དཀར་ག་ནས་ལ་ཡོང་བ་ཞུས་པས་ལ། ད་འོ་ན་བཤད་པ་དང་བསྟོད་པ་ཕུལ་རྒྱུ་བྱུང་ན། རྐང་པ་ཤ་ཡི་སྦོག་ཏོ། ལ་སྦོག་ཏོ་གདན་ལ་བཏིང་ཡོད། ལ་པུས་མོ་ཆོས་ཀྱི་འཁོར་ལོ། ལ་ཆོས་ཀྱི་འཁོར་ལོ་བསྐོར་ཡོད། ལ་སྐེད་པ་རྡོ་རྗེ་དྲིལ་བུ། ལ་བླ་མའི་ཕྱག་ལ་ཕུལ། ལ་རྒྱུད་སྟོད་ལྷ་ཡི་ཞགས་པ། ལ་རྒྱུད་སྨད་ཀླུ་ཡི་ཞགས་པ། ལ་གློ་བ་གངས་རི་དཀར་པོ། ལ་མཆིན་པ་རྫ་རི་ནག་པོ། ལ་དཔུང་པ་རིགས་གསུམ་མགོན་པོ། ལ་སེན་མོ་མེ་ཏོག་ལྷ་མཛེས། ལ་གངས་དཀར་རྟ་ཕོ་རྒྱུག་ས། ལ་གཞོང་གཞོང་མར་ཁུ་འཁྱིལ་ས། ལ་མདུན་ནས་རྟ་ཕོ་བརྒྱབ་ན། ལ་རྒྱབ་ནས་མལ་གྲོ་གུང་པ། ལ་མལ་གྲོ་གདེང་སེ་བརྒྱབ་དུས། ལ་ལུང་པ་དུ་པ་ཁེངས་སོང་། ལ་ལུང་པ་དུ་པ་ཁེངས་དུས། ལ་ཤང་ལ་དོད་སེ་གནང་དང་ཞུས་པས་ལ། ཨ་ཕོ་ཤང་ལ་དོད་སེ་གནང་དང་ཡིན་ན་ཅིག་གོ། མ་རྩ་ནི་འབྲས་དཀར་རང་ཞོགས་པ་སླེབས་དུས་སྐབས་ལ་ཡ་ཁྲུས་བརྒྱབ་མེད་པས། ལ་ཧོ། གདོང་པ་འདི་ལ་བལྟས་ནས་གདོང་པ་འདི་ལ་འགྲེལ་བཤད་ཡོད་ས་ར། ཕྱི་ན་ཤོད་ཤོད། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ཟེར་རེ་ཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་རེ་ཅིག་གི་རྟེན་འབྲེལ། ང་ཡི་ངོ་གདོང་མཐའ་ལ་ཆུང་ཆུང་དེ་ལ་བཤད་པ་ཕོད་ཀྱི་བྱུང་ན་ལ་བསྟོད་པ་ཕོད་ཀྱི་བྱུང་ན་ལ་མིག་དེ་ཨེ་མ་ཁྲ་སི་ལ་ལྟད་མོ་རེ་བ་མི་འདུག་ལ་ཨམ་ཅོག་གོས་ཀྱི་གཤོག་པ་ལ་འཕུར་བའི་རེ་བ་མི་འདུག་ལ་སྣ་ཁུག་རྫ་རི་ལ་ཐོན་ལ་སྣ་ཐག་རེ་བ་མི་འདུག་ལ་ཁ་འདི་པ་ལ་ཁ་ཆེ་ལ་ཁ་ལ་རེ་བ་མི་འདུག་ལ་དཔྲལ་མགོ་མཐའ་ལ་ཚུབ་ཚུབ་ལ་སོ་དེ་རེ་བ་མི་འདུག་ད་འོ་ན་ང་ཡི་མགོ་གི་སྐྲ་མགོ་དེ་ལ་བཤད་པ་ཕོད་ཀྱི་བྱུང་ན་ལ་སྔ་མོ་བོད་རང་དབང་རང་བཙན་ཡིན་དུས་ལ་དབུ་སྐྲ་སི་ལིང་སྦྱངས་པ་ལ་སྐྲ་ཤུག་ལྟོ་སྐྱོ་གསུམ་འདྲེན་ལ་སྐྲ་ཤུག་མགོ་ལ་དཀྲིས་དུས་ལ་འབྲས་དཀར་སོ་ན་ཡར་འགྲོ་ལ་ཡར་ཤོག་ཡར་ཤོག་གསུང་གི་ལ་ཡར་ཤོག་ཡར་ཤོག་གསུང་གི་ད་འོ་ན་རྒྱ་གར་གཞུང་ལ་སླེབས་དུས་ལ་མགོ་དེ་ཧ་པའི་མགོ་ལ་ལ་སྐྲ་ཤུག་རེ་བ་མི་འདུག་ལ་སྐྲ་མགོ་མདུན་ནས་རྒྱབ་ན་སྐྲ་ཤུག་རྒྱབ་ནས་བུད་ཀྱི་ལ་འབྲས་དཀར་སོ་ན་མ་འགྲོ་ལ་མ་རྒྱུག་མ་རྒྱུག་གསུང་གི་ལ་ལ་མ་རྒྱུག་མ་རྒྱུག་གསུང་གི་ཞུ་བའི་ལ་ཧ་ཧ། ཨ་ཕ་དངོས་གནས་འབྲས་དཀར་གོ་འགྲེལ་བཤད་རྒྱག་དགོས་བྱུང་ན་ཆུ་རྒྱུག་རྒྱུག་རྒྱག་འདུག་གོ་ད་མ་རྩ་ནས་ད་དེ་རིང་ཚོགས་ཁང་འདི་ནང་ལ་མི་མང་མང་པོ་ཞིག་འཛོམས་འདུག་ཡང་མི་མང་འདི་ནང་ལ་བཟང་མི་རྒན་རྒོན་གཉིས་གསུམ་ཡོད་སར་བྱས་ན་རང་བཟང་མི་རྒན་རྒོན་གཉིས་ལ་བཤད་པ་ཡོད། ཡོད་དེ་ཡོད། ཨ་ཕ་དངོས་གནས་མི་གོ་ཡོད་ཡོད་ཁ་ཉན་རེད་ད་བྱས་ན་བཤད་བཤད། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ཟེར་རེ་ཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་རེ་ཅིག་གི་རྟེན་འབྲེལ་ལ་སྐུ་ངོ་སྙིང་རྗེ་ཆེན་པོ་འབྲས་དཀར་པའི་བསམ་པའི་དོན་གྲུབ་ང་ཡི་བཟང་མི་རྒན་རྒོན་རྣམས་ལ་བཤད་པ་ཨ་ཡི་གསུང་བྱུང་ལ་བསྟོད་པ་ཨ་ཡི་གསུང་བྱུང་ལ་བཤད་པ་དང་བསྟོད་པ་མེད་ན་འབྲས་དཀར་ག་ནས་ལ་ཡོང་བ་ཞུས་པའི་ལ་ཧ་ཧ། བཟང་མི་རྒན་རྒོན་གཉིས་ཀྱིས་ལ་ཕྲུ་གུ་སྤུན་མཆེད་གསུམ་ལ་ཨ་ཅོ་རྒན་པ་ཡིན་ཟེར་ལ་དམ་པའི་ལྷ་ཆོས་ཞུགས་སོང་ལ་ཆོས་དང་བླ་མའི་ཞབས་ཕྱི་ལ་མཆོག་ཏུ་གྱུར་པ་ཆགས་སོང་ལ་ཨ་ཅོ་འབྲིང་བ་ཡིན་ཟེར་ལ་དཔོན་པོའི་ཞབས་ཕྱི་ཞུས་པ་གཏམ་དང་ཡིད་ཚིག་མཆོག་ལ་མཆོག་ཏུ་གྱུར་པ་ཆགས་སོང་ལ་སྤྲང་ཕྲུག་བསོད་བདེ་མེད་པ་ལ་རྒྱལ་ཁམས་ཀུན་ཀུན་བྱུང་སོང་ལ་རྒྱལ་ཁམས་ཀུན་ཀུན་བྱུང་སོང་ལ་བཟང་མི་རྒན་རྒོན་གཉིས་ཀྱིས་ལ་ཐུག་པ་ཐུག་གོ་གང་ལ་ལ་ཐུག་གཏོར་སྣུམ་རྩི་གྲོག་གྲོག་ལ་ཆུ་ར་བྱ་མ་སྐྱེ་སེ་ལ་བག་ཐུག་20ཐམ་པ་ལ་ཨ་ཅོ་རྒན་པ་ཡིན་ཟེར་ལ་བག་ཐུག་10ཙམ་ཁྱེར་སོང་ལ་ཨ་ཅོ་འབྲིང་བ་ཡིན་ཟེར་ལ་བག་ཐུག་དགུ་ཙམ་ཁྱེར་སོང་། སྤྲང་ཕྲུག་བསོད་བདེ་མེད་པ་ལ་བག་ཐུག་གཅིག་ལས་མི་འདུག་ལ་བག་ཐུག་གཅིག་པུ་ཁྱེར་ནས་ཤ་རྒྱན་བཏང་ནས་མ་ཟིན་ལ་གོས་རྒྱན་བཏང་ནས་མ་ཟིན་རྩེད་ཐང་ཞུ་ནས་ཟིན་པས་རྩེད་ཐང་ནན་མོ་སྐྱེ་མེད་ཏོག་ཏུ་ཁ་ལ་བསྒྲུབས་ཏེ་ལ་བྱོར་ཏེ་ཁ་ལ་བཏང་སོང་ལ་སྤྲང་ཕྲུག་བསོད་བདེ་མེད་པ་ལ་རྒྱལ་ཁམས་ཀུན་ཀུན་བྱུང་སོང་ལ་རྒྱལ་ཁམས་ཀུན་ཀུན་བྱུང་སོང་ཞུས་པས་ལ་ཧ་ཧ། ཨ་ཕ་དངོས་གནས་མི་གོ་ཤེས་རྒྱུ་བྱུང་ན་འདུག་ད་དངོས་གནས། མ་རྩ་ད་རང་འགྲེལ་བཤད་རྒྱག་རྒྱག་ངའི་མིད་པ་འདི་སྐམ་ཡིན་ངས་རང་ལ་ཆང་ཅིག་རྒྱག་དགོས། ལོ་ལོ། འགྲིག་གི་རེད། ལོ་འགྲིག་ཨ་ཕོ། ལོ་ལོ། ཝེ་དཔལ་འབྱོར་ནོར་བུ། ཝེ་དཔལ་འབྱོར་ནོར་བུ་འོ་ཆེ། ཡང་ཁོ་དེ་ཡང་ཟུར་དེ་བ་ཅིག་ལ་གཉིད་ཉལ་སྡོད་རེད་གོ། ཝེ་དཔལ་འབྱོར་ནོར་བུ་འོ་ཆེ་ཨ། དེ་ག་ཁོ་ལ་ཆང་ཅིག་རྒྱག་དང་། ཁོ་ཡང་འགྲེལ་བཤད་རྒྱག་རྒྱག་ཡིན་མིད་པ་ཁོ་མིན་གྱི་རེད་གོ། མ་ཟད་དེ་ག་རང་ཕོར་པ་ཁྱེར་བ། ཨ་ཕ་བྱས་ན་འགྲིག་འགྲིག་ཨ་ཕ། ད་འདི་ཕོར་པ་རེད་ག་རེ། ལ། བཙན་བྱོལ་ལ་སླེབས་དུས་ཁྲུས་རྒྱག་ས་རེད་ལ། ཨོ་བཙན་བྱོལ་ལ་སླེབས་དུས་ཁྲུས་རྒྱག་ས་ཡིན་ན་ཅིག་བྱས་ན་བོད་ལ་ཡོད་དུས་ག་རེ། ལ་བོད་ལ་ཡང་ཆང་འཐུང་རྒྱག་ས་རེད་ལ། ཨ་ཕ་དངོས་གནས་ཁག་པོ་ཡོད་གོ་མི་གོ། ཆང་ཡོད་ད་ཆང་། ཡང་རང་ཤིང་ཕོར་འདི་ལ་བལྟས་དུས་ཡང་འདི་ལ་འགྲེལ་བཤད་འདྲ་ཡོད་ཀྱི་ད་རང་། ལ་ཡོད་དེ་ཡོད། ཨ་ཕ་དངོས་གནས་མི་གོ་གསུང་ཤོག་ཨ་ངས་ཡོད་དང་ཡོད་ཁ་རྒྱ་རེད་གོ། ཕྱིན་ན་ཤོད་ཤོད། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ཟེར་རེ་ཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་རེ་ཅིག་གི་རྟེན་འབྲེལ། ལ་འབྲས་དཀར་པའི་བསམ་པའི་དོན་གྲུབ་ང་ཡི་འབྲས་བུ་ཁ་ཆེ་གཏིང་རིང་དེ་ལ་བཤད་པ་ཨ་ཡོད་གསུང་བྱུང་ལ་བསྟོད་པ་ཨ་ཡོད་གསུང་བྱུང་ལ་བཤད་པ་དང་བསྟོད་པ་མེད་ན་འབྲས་དཀར་ག་ནས་ལ་ཡོང་བ་ཞུས་པས་ལ་ཧ། ད་འོ་ན་བཤད་པ་དང་བསྟོད་པ་ཕུལ་རྒྱུ་བྱུང་ན་ཕོ་ཤིང་སྟག་པའི་སྐེ་ནས་གྲུབ་པ་ཡིན། མོ་ཤིང་གླང་པའི་སྐེ་ནས་གྲུབ་པ་ཡིན། ཤིང་བཟོ་མཁས་པའི་ཕྱག་ཏུ་ཕུལ། ཤིང་བཟོ་མཁས་པས་གཞོག་ཅིག་རྒྱོབ། ཀྲུམ་བཟོ་མཁས་པའི་ཕྱག་ཏུ་ཕུལ། ཀྲུམ་བཟོ་མཁས་པས་ཀྲུམ་ཅིག་རྒྱོབ། ཚོན་བཟོ་མཁས་པའི་ཕྱག་ཏུ་ཕུལ། ཚོན་བཟོ་མཁས་པས་ཚོན་ཅིག་གཏོང་། ལ་ཚོན་འདི་ལ་ལོ་རྒྱུས་ཞུ་ན། ལ་ཕྱི་ལ་བཀྲ་ཤིས་རྟགས་བརྒྱད། ལ་ནང་ལ་ནོར་བུ་མེ་འབར། ལ་ཕོར་པ་འདི་ཡི་ཁྱེར་ནས། གཙུག་གཏེར་གང་དང་དགུ་ཐུག་ལ་ང་རང་ནང་ལ་བསྡད་དུས། ལ་ཐུག་པ་གང་དང་དགུ་ཐུག་ལ་གང་བཏུང་ནས་བཟི། ལ་དོར་བཏུང་ནས་སྨྱོ། ལ་གསུམ་བཏུང་ནས་ཁྱི་དང་པེ་པེ་ངོ་མ་ཤེས། ཨ་མ་དང་མནའ་མ་ངོ་མ་ཤེས། ཨ་མས་ལ་ཧ་ཧ། ཆ། ཡར་ཤོག་ཡར་ལ་མཆོད། མར་ཤོག་མར་ལ་མཆོད། དཀྱིལ་ཆོག་དཀྱིལ་ལ་མཆོད། ཨ་ཕོ། མི་མང་ཚོ་ལྟོས་དང་། ཆང་ཕོར་པ་གང་འདུག་ར་ག་རུ་སི་ཡིན་དོན་དུ་མི་གོ། པ་ཁོ་ར་ད་ང་གཉིས་དུས་ཚོད་མི་འདུག་ད་བཀྲ་ཤིས་ཆེ་བཀྲ་ཤིས་མགྱོགས་པོ། ལོ་ལོ་ལ་ཞུ་བའི་ཁམས་ཁམས། ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡུ་ལ་མདའ་མོ་བཏང་ནས་བཞག་ཡོད་གཅིག་གཉིས་གསུམ། གཡུ་ལ་གཞུ་མོ་བཀུག་ནས་བཞག་ཡོད་བཞི་ལྔ་དྲུག་མདའ་མོ་བཏང་གཞུ་མོ་བཀུག་ཚེ་རིང་གཡང་ཤ་བསྒྲིགས། ལ་བསྒྲིགས་པའི་ཐོག་ལ་བཞག་ལ་བདག་ལ་བྱམས་སྐྱོང་གནང་མཁན། ལ་སྐུ་ངོ་སྙིང་རྗེ་ཆེན་པོ། ལ་སྐུ་ངོ་སྙིང་རྗེ་ཆེན་པོ། ལ་བདག་ལ་སྡུག་པོ་བཏང་ངེས། ལ་ཕ་གིའི་བུ་མོ་འོ་ཆུ་ལྗང་གུ་གི་ངེས་འདི། སུ། ལ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། བཀྲ་ཤིས་ཡག་པོ་བྱས་ས་གོ། བྱས་ཙང་མི་མང་ཚོ་ང་འགྲོ་གི་ཡིན་དོ། ཞུ་བདེ་བྱ་གོ། ཞུ་ལ་བྱེད་ཡོ།